མཐོང་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ག་རེ་ཟ། ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཨ་ནི་ཁྱོ་ག་གི་གདོང་པ་ལ་སྐྱེ་དམན་གྱི་མེག་ཨབ་ལས་བྱ། འོ་འདི་རེད། ཨ་ནི་ལྟ་འོ་ར་མོ་གི་མེག་ཨབ་ཡག་པོ་བྱུག་གི་འདུག་ལྟ་འོ་ར། ཁོས་མེག་ཨབ་ཡག་པོ་བྱུག་ཡོད་རེད་ད་ལོ། བུ་མོ་ལ་ག་འདྲ་བཟོ་གི་ཡོད། བུ་མོ་དེ་ཚོ་ཁྱོད་རང་ག་འདྲ་བྱུག་གི་ཡོད། གཅིག་པ་གཅིག་རྐྱང་ང་ལ་བཟོས་ཡོད། ད་ང་ཆང་ས་གཅིག་ལ་འགྲོ་དགོས་རེད་དྲན་ནས་ཁྱོད་རང་བཟོས་ཡོད་རེད་ད་ལོ། ཧ་ལམ་མ་ཆང་ས་གཅིག་ང་ད་བུ་མོ་རེད་ད། ཡག་པོ་མེག་ཨབ་བྱུག་གི་ཡོད་རེད་ཡ། ང་རང་བྱུག་ཤེས་མི་འདུག་མེག་ཨབ་ག་འདྲ་བྱུག་མེག་ཨབ། མེག་ཨབ། ཨ་ནི་མེག་ཨབ་ལ་ཟ། ཨ་ནི། འདི། ཆགས་ཡོད་ད་ལ། འདི་ག་རེ་ཟ། ད་མོ་གི་མེག་ཨབ་བྱུག་རེད། ཁྱོད་རང་གི་མེག་ཨབ་ག་འདྲ་བྱུག་ཡོད་རེད། ད་ང་བུ་མོ་ཅིག་རེད། ཨ་ནི་ང་ཆང་ས་ལ་འགྲོ་དགོས་རེད། ཅིག་རྒྱ་གར་ལ་ད་རྒྱ་གར་གྱི་ཆང་ས། ང་རྒྱ་གར་བུ་མོ་ཅིག་རེད། ཆང་ས་ལ་འགྲོ་ཡོད་རེད། འོ་འདི་ཁྱོད་རང་གི་ད་ག་རེ་ཟ། འདི་ལ་དཔག་ཡོད། ད་ཁྱོད་རང་གིས་ང་ལ་མེག་ཨབ་བྱུག་ཡོད་རེད། མེག་ཨབ་ཡག་པོ་བྱུག་ཡོད་རེད་ད་འོ་ས། བུ་ཚོ་ང་ལ་ལྟ་ར་ཨོ་ཝའོ་ལས་བྱ་འོ་འདྲ་ཟེར། མ་རེད་ཁོ་རང་ཟེར་མ་ཟེར་ད་འོ་འདྲ་ཟེར་ཅེ་ལེན་ཇི་སྐྱོད་ཅིག་ཨོ་ཁེ། ཟེར་དུ་ཟེར་ར། ཨོ་ཁེ། ཚང་མ་ཡོད། ཀ་ལར་པིང་པར་པལ་ཚང་མ་ཡོད། པིང་པར་པལ་ང་བྱུག་གི་མེད་ཧ་གོ་ཡོད། ཡ་ཨ་ནི་མ་ཏ་ལབ་མི་འདུག་ནི་སིམ་པལ་རེད། ང་མ་ངས་འདི་བྱུག་ང་རང་འདི་བྱུག་ཁྱོད་ག་རེ་ལས་ཡིན་པ་ཤེས། ནི་ཀ་ལར་པིང་དུ་མིག་ལ་འདི་ཅི་པིང་དང་ཀྱང་མ་འདྲ། ང་འདི་གང་བྱུག་གི་མེད་ནི། ཨ་ནི་ག་འདྲ། ངས་ལིབ་སི་ཊིག་བྱུག་ཤོག་གྲོད་ཁོག་ར་ནི། སྐྱེ་མ་རེད། འདི་བྱུག་ཡོད་མ་རེད། ཨོ་ཁེ། ཨ་ནི་ཝེ་སི་ད་ལྟ་འོ་ར་མོ་གི་མེག་ཨབ་སི་ཀིལ་དེ་ག་འདྲ་འདུག་ཨ་ནི་ཅི་ཅི་མ་མ་ག་ག་ལ་གོ་ཚོད་ཡིན། ང་རང་ཧ་གོ་གི་མེད། ཡིན་ནའི་ཁོ་ལ་ཊ་རའི་བྱེད་འོང་གི་ལ། མེག་ཨབ་ཡོད་བྱུག་ཡོད་བྲོས་ད་དེ་རིང་། ཡ་ཡ་ཡ། མེག་ཨབ་བྱུག་ས་རང་ཁྱེད་རང་སློང་ག་བྱོས་ལོ། ད་ག་དེ། གར་ལ་འགྲོ། ཨ་ནི། མེག་ཨབ་བྱུག་ཚར་བྱུག་ཀུ་ཆི། ཨོ་ཁེ་ད་སི་ཊར་བྱུག་ར། ཨང་ཀལ་དེ་ཚོ་མེ་སེ་ཇི་མ་རེད་ཤོ་ལ་ཤ། ཕར་སི་ཊར་ག་རེ་བྱེད་དགོས་རེད། ང་ལ་སྐད་ཆ་དེ་ག་ར་འགྲོ། ཁྱེད་ལྟ་ཡ་ཡོད་མ་རེད་ད་ཡ། ཡ་ཡ། ངས་ཁྱོད་བྱུག་ཚར་རྗེས་ལ། ཁོ་ཡ་ངས་ཀྱི་ཚང་མ་བྱུག་ཚར་གི་ར་ནི་ཁོ་ལ་ངས་བསྟན་དགོས་ར། ད་ལྟ་ཁོ་ལྟ་ཡ་ཡོད་མ་རེད། ཨོ་ཁེ། ངས་ཀྱི་ཕར་སི་ཁོ་ལ་ཡ་ཕའུན་ཌེ་ཤན་བྱུག་ར། ཕའུན་ཌེ་ཤན་ལབ་ཡོད། ད་ང་མ་ལྟ་ར། ང་མ་ལྟ་རྗེས་ལ་རི་ཛལ་དེ་ཁྱོད་ཚང་མ་རྗེས་ལ་མཐོང་གི་རེད་ར་འོ་འདི། ཁོ་དང་ང་གཉིས་གདོང་པ་ཡོད་ཆེན་པོ་ཡོད་ར། ཕའུན་ཌེ་ཤན་ཡོད་མི་འདུག་ཟེར་གི་ལ་ཡོད་ཆེ། ཁོ་ནི་ཉུང་ཤོས་འགྲོ་གི་རེད་ཟེར་ནས། ད་ཁྱོད་རང་གིས་ག་རེ་བསམ་ནས་བྱོས་རེད། སུ་བྱས་ནས། ང་འདི་ག་རེ་ཟ་ཆང་ས་ཅིག་ལ་འགྲོ་དགོས་རེད་དྲན་ར། ད་རྒྱ་གར་བུ་མོ་ཅིག་རེད་ད་འོ་ཟ། ད་ཁྱོད་རྒྱ་གར་བུ་མོ་ཅིག་ལ་མེག་ཨབ་བྱོས་ཟེར། ག་ཅི་ན་ང་ཚོ་བོད་པ་ཚོ་ཡང་མེག་ཨབ་ཏིས་ཏུ་པམ་པོ་བྱུག་གི་ར། ཡོད་མེད་ཧ་གོ་མ་ར། ད་ང་ནི་ད་ལྟ་ཆུ་ཚོད་ག་ཚོད་འདུག་ད་ལྟ་ད་ཆུ་ཚོད་11་རེད་དོ། དགོང་དག་ཆུ་ཚོད་11་ཆགས་འདུག་ར། ཨ་ནི་འོ་ད་ཁོ་ལ་མེག་ཨབ་བྱུག་ཁོ་ལ་ཕར་སློང་ག་བཏང་། ང་བིག་བོས་བཏང་ཡིན། སློང་ག་བཏང་། ཀྱེ། སློང་ག་བཏང་འགྲོ་མ་ལ། མེག་ཨབ་བྱུག་ཞུ་ལ་ཡིན་དོ་དེ་རིང་ཁོ། ཨ་ལེ་ལེ། མེག་ཨབ་བྱུག་ས་ལ་ནི། ཊ་ཕིག་ལ་བཏང་ཡ་ལེ་བས། ཊ་ཕིག་ལ་སློང་ག་བཏང་ཡིན། Oh my goodness. ང་མེག་ཨབ་བྱུག་ཚར་ཞོར་བལྟ་ལོ་ཨེ་འདྲ་མཛེས་མ་བྱེད་ཀྱི་སློང་ག་འདུག་མ་རེད་ད། ང་དེ་ནི་ཆེ་བོར་མ་རེད་ད་ལོ། भैया मेरे को दे दो 1 रुपया ལབ་ག་བཏང་ཡིན་ཁོ་ལ་ཡ། ཟམ་པ་འགྲམ་ལ་འོང་དེ་བས་ཟམ་པ་འགྲམ་ལ་དེ་ཙམ་མི་འདུག་ཁོ་ལ་བཏང་དགོས་ངེས། ག་རེ་ཡག་པོ་ང་ཡི་མེག་ཨབ་ཁྱེད་ཚོ་ཡག་པོ་མ་བྱུང་མ་ཤེས། ཁྱེད་ལ་མཛེས་བྱས་རེད། ག་མི་འདུག་ཨ་ནི་པེ་ཤ་རག་གི་རེད། ཕ་ལ་འགྲོ་ནི་སློང་སློང་འགྲོ་ཡི་ར་པེ་ཤ་རག་གི་རེད། དངོས་གནས་ལ་ཡིན་འདུག་དངོས་གནས་ལ་ས་ངའི་ད་མཛེས་མ་མཐོང་གི་རེད་ད་ལོ་མེག་ཨབ་བྱུག་ས་ཅིག་དེ་ཤི་ཡོད་ག་ཕའུན་ཌེ་ཤན་ག་མང་པོ་དཔེ་འགྲོ་ཡི་ལན་པ་ཡིན། ངའི་ཕའུན་ཌེ་ཤན་ཚང་མ་རྫོགས་ཡ་ཤི་དེ། མ་ལྟ་ར་མ་ལྟ་ར། རྗེས་ལ་ཐོན་འོང་། ངའི་ཕེ་སི་རི་ཝིལ་རྗེས་ལ་བྱུག་མ་རེད། ཨོ་ཁེ། ཨ་ནི་ད་ང་གཉིས་ཁོ་ལ་འདི་མེག་ཨབ་འདི་བྱུག་ཚར་རྗེས་ལ་ནི་ང་གཉིས་ཁ་ས་བིག་བོས་བལྟས་ཡིན། ཁྱེད་ཚོ་བིག་བོས་བལྟ་གི་ཡོད། ལྟ་མཁན་ཡོད་ན་ཡ། ཁྱེད་ཚོ་གི་ཕེ་ཝ་རིཊ་སུ་རེད། འོ་འདི་ལ་རོ། ཁྱེད་ནང་རྒྱུ་རེད་བྱེད་དང་། འོ། ང་བིག་བོས་དགའ་བོ་མེད་ད་ཡ་མོ་ལྟ་གོ་ར་ཨ་ནི། ད་ང་ཡ་ད་དགའ་བོ་ཆགས་ཡ་བྱོས། ཉི་མ་ང་བིག་བོས་ལ་ན་འཁྲུག་པ་རྒྱག་རྒྱག་རེ་རྒྱག་ང་ད་ཡ་སི་ཛན་ཚང་མ་ལྟ་ནི་ལས་རྒྱུ་རེད་ད་ཉི་མ་ང་བྱེད་ཡ། ང་དགའ་བོ་དཔེ་ཡོད་ཁ་ཅིག་ལ་ན། ད་གི་ཞེ་འདྲེ་ག་འགྲོ་སྲིད། ཁ་ས། ནི་ཅི། ངའི་ཅི་ཕེ་ཝ་རིཊ་དེ་རེད་ཁ་ས། པུ་ཇ་ཡ། སྔོན་མ་ང་ཡ་དེ་མ་ནི་ཤ་ལ་ངའི་བུ་མོ་དེ་ཡ་ཡ་ང་ཡག་པོ་དཔེ་མཐོང་གོ་རེད་ད་ཁ་ཅིག་ལ་ན་ཁོ་ཡ། རི་ཡལ་དེ་བསྟན་གོ་རེད་བསམ། བུ་མོ་གཅིག་བི་ཧ་རི་བུ་མོ་དེ་ར། བི་ཧ་རི་བུ་མོ་དེ་མ་ནི་ཤ་ལ་གཅིག་མོ་ཡ་ད་འཇོག་ཚོགས་དེ་གི་དཀྲུག་ཤིང་གནང་བྱེད་ད། མོ་དཔེ་དེ་འདུག་བསམ་སོང་ང་ཡ། ཁ་རི་ཁབ་ཏུ་བུ་མོ་ཡ། ཨ་དེ་རེད་བསམ་སོང་ཡ་ག་ལེ་ག་ལེ་ག་བ་གཅིག་ལྟ་ར་ཡི་ཤི་ག་སྣང་བ་ཅེ་འགྲོ་མ་སོང་། ང་པུ་ཇ་ཡོད་ཡག་པོ་མཐོང་གི་འདུག་ག་ཅི་ལ་བ། ཨ་མ་པུ་ཇ་མེམ་དངོས་གནས་རེད། མེམ་ལ་འདི་མེམ་མོ་ག་ཅི་ཡག་པོ་མཐོང་གི་འདུག་ལབ་ན། མོ་སི་ཊར་རེད། དཔེ་འདི་རེད། སྐད་གྲགས་ཡོད་རེད་ལབ་ནི་མ་རེད་ད། མོ་ཡི་བསླབ་བྱ་བྱ་སྟངས་དང་ཡ། མོ་སི་ཊར་འགྲོ་བསྟན་མི་འདུག་ད། མོ་ཧམ་བལ་དཔེ་འདུག་ཡ། སྙིང་རྗེ། ཚང་མ་མཉམ་དུ་ཊི་རིཊ་བྱེད་སྟངས་ད་ཚང་མ་གི་ལྟ་སྟངས་ལོགས་ཀ་ལོགས་ཀ་ཡོད་ཀྱི་ར། ངའི་ལྟ་སྟངས་ལྟ་ན་ཡག་པོ་དཔེ་མཐོང་གི་འདུག་བསླབ་བྱ་བརྒྱབ་སྟངས་དང་གཅིག་ཡ། ཚང་མ་ལ་སྐད་ཆ་སྙིང་རྗེ་མོ་བྱས་ནས་བསླབ་བྱ་ཡག་པོ་དཔེ་བྱེད་ཀྱི་འདུག་ཁོ་གིས། ཡ་ཡ། ཨ་ནི་ཡག་པོ་དཔེ་མཐོང་གི་འདུག་ཁོ་རེད། ཨ་ནི་སེ་ཀེན་སེ་ཀེན་སུ་རེད་ལབ་ན། དེ་སྙིང་རྗེ་མོ་དཔེ་ཆགས་སོང་ད་ད། ན་ས། ཤི་གི་ཨ་ནི་ད་བེད་སྙིང་རྗེ་ཆེ་ཤི་ད་ཁ་ཅོ་ཤི་གི་ཨ། སེམས་པ་སྐྱོ་བ། ག་ཅི་རེད་མ་ཤེས་ན་མ་རི་ཀོ་འགྲོ་སུ་ཡ་མཛེས་མ། མ་རི་ཀོ་ཕ་ལོབ་དང་དུ་སྐོར་ཁེ་བེད་སྙིང་རྗེ་སྙིང་རྗེ་མཐོང་གི་ད་ལ་སྙིང་རྗེ་ཡ་ལ་ཡ་ཅི། Let's see. སོ་སོ་ནང་ནས་ཁྱོད་ཀྱི་ཕེ་བ་རི་ཊི་སུ་རེད་ད་བིག་བོས། ངས་ཅི་ཁྱོད་ར་ཧ་འོ་ར་ད། ངས་ང་ཉན་པ་འདི་དགའ་འདུག་འདི་ག་ཚོད་ཨ་བི་ནཱཤ་ཐོན་སོང་། ཨ་བི་ནཱཤ་དང་ཇི་ཡད། ཇི་ཡད་ར། ཁོ་མི་ངས་ཡག་པོ་ཤེས། ཨོ་བུ་ནང་ལོགས་ཀྱི་ང་ཇི་ཡད་ལབ་མཁན་དེ་ཡག་པོ་དཔེ་མཐོང་སོང་ཁ་ཅིག་ལ། ཨ་བི་ནཱཤ་དང་ཁོ་རང་གཉིས་དཔེ་ད་ཨ་བི་ནཱཤ་ད་མེན་ད་འདི་ར་དེ་མེ་ཅུར་ཡོད། ད་མང་ཆེ་ཨིན་ཊར་ནེཊ་དེ་རྒྱ་གར་མི་མང་ཆེ་ཨ་བི་ཤེག་ལ་ཡུ་ཊུབ་པར་དང་ཧོན་ཏེ་ད་ཨེལ་ཝིཤ་ང་དང་ཨ་བི་ཤེག་དང་དེ་ཁར་ས། ཨེལ་ཝིཤ་ ཨེལ་ཝིཤ་ལབ་ཡ་དང་ཨ་ནི་མ་ནི་ཤ་ལབ་ཡ་དང་ཨེལ་ཝིཤ་ཏིས་ཆགས་སོང་ད་ཡང་ཁོ་རང་ ཨེལ་ཝིཤ་དེ་ཚ་ཡག་པོ་ཆགས་སོང་ད་ཏིས་ཡ། ཁོ་ཡང་ཁ་ཚིག་ཚོ་འདུག་ལ་ཅིག་ཟིང་ས་དོ་ཅིག་ཁོ་དེ་ད་སྤུ་གུ་ར་མ་ཤེས་ད་ཁ་ཡིན་མ། ང་ཨེལ་ཝིཤ་ཨ་དེ་ཁོ་རང་མ་གཏོགས་མེད་དྲན་ཡོད། ཨ་བི་ནཱཤ་ཨ་བི་ཤེག་ལབ་མཁན་དེ་ག་ཅིག་ཡག་པོ་མཐོང་གི་མི་འདུག་ལ། ཁོ་ལ་དཔེ་ག་མན་ཅིག་འདུག་ཡ། ཁོ་ཅིག་སབ་སི་ཀ་རའི་བར་ཕོ་ལོ་ཝར་སི་མང་པོ་ཡོད་རེད་ལབ་ནི་ཡ། སྐད་ཆ་ག་བཤད་ནས་ཁོ་ཅིག་ག་མན་ཅིག་འདུག་ཅིག་ཁོ་རང་ཡ་བོ་ཤེས་ཚོ་ལྟ་བུ་བྱེད་འདུག་འོ་དེ་ང་ནང་འགྲོ་མི་འདུག་འདི་སུ་ཡིན་ན། ད་ང་ཕའུན་ཌེ་ཤན་བྱུགས་ཚར་ཁོ་ལ་ཡ། ད་ལྟ་མི་འདུག་ལ་ང་ཚང་མ་ཚར་ར་ང་ལྟ་ཡིན་ན། འོ་འདི་ད་ང་ཨ་བི་ཤེག་ལབ་ཡ་འདི་ཡག་པོ་མཐོང་གི་མི་འདུག་ད་བིག་བོས་ད་མ་སོང་ན་དེ་ཁྱོད་ཀྱི་ཊཱསྐ་ག་རེ། ད་ང་ཆང་ས་འགྲོ་ང་བུ་མོ་ཞིག་རེད། ཨོ་ཁེ། རྒྱ་གར་བུ་མོ་རེད་ལ་ཨ་ནི་བེད་ཀོ་རེད་ད། རྒྱ་གར་བུ་ཚོ་མིག་བཙུམ་རྒྱག་ལ་གི་ནི་འགྲོ་ཟེར་ལ་གི། ཁ་ལོ། ཨོ་ཁེ། ད་ང་ཁོ་ལ་ཕའུན་ཌེ་ཤན་བྱུགས་ཚར་ཡིན། ཨ་ནི་མེག་ཨབ་ཅ་ལག་ང་འགྲམ་ལ་ཞེ་དྲག་མེད། ཁ་ཅིག་ལབ་ན་ང་རང་བྱུག་གི་མེད། ཨའི་ཤེ་ཌོ་ལབ་ཡ་དང་དེ་ཚོ་ཅ་ལག་མེད་ང་འགྲམ་ལ་ཡ། ཨའི་ཤེ་ཌོ་ལ། ངས་ཁོ་ལ། འོ་འདི་ཚབ་ལ་ངེད་ཀྱི་ཁ་ཅིག་ཡ་རེད་ལབ་བ། ང་ཚོ་བྱུག་གི་ཡ་གདོང་པ། བླ་ཤར་འགྲོ་ཡུས་བྱེད་ཀྱི་ཡ་ང་ཚོ། འོ་འདི་ངས་ཁོ་ལ། འདི་ལ་བྱུག་གོ། ཨའི་ཤེ་ཌོ། ད་ག་ཅི་མ་ཟེར་སྙིང་རྗེ་མོ་ཟེར་ཡོད་ལོ། མིག་བཙུམ་མེད་ད་དེ་ཡག་པོ་སོང་། འགྲིག་གི་རེད། མེག་ཨབ་བྱས་ད་ང་ཅི་ཧ་གོ་ཡི་མེད་ཡ། ངས་ཁྱེད་ཅིག་གོ་ཤེས་གོ། ཨ་ནི་ལ་ད། क्या क्या करना पड़ता है यार, यूट्यूब के लिए यार। ད་ཡུ་ཊུབ་ཀྱི་དོན་དག་མི་འདུག་ང་བུ་མོ་ཆགས་ཐུབ་ད་ཁྱོད་བསམ་བློ་བཏང་ད། ད་བུ་ཡ་རབས་ཀྱི་ཆེ་ནལ་ལ་རྒྱབ་སྐྱོར་ཡག་པོ་མ་སྤྲད་ན་བུ་ཡ་རབས་བུ་མོར་འགྱུར་ས་རེད། ད་འོན་ཏེ་ཁྱོད་ཚོ་བསམ་བློ་བཏང་མ་ཤེས། ཨ་ནི་གལ་སྲིད་ཁྱོད་ཚོ་ཡ་ཁོ་ཅིག་མེག་ཨབ་གནང་བ་འགྲོ་ན། ཆེ་ན་ལན་ཅིག་མི་ཅིག་སྐྱོར་རོགས་བྱེད། ཀོ་མེན་ཊ་བཞག་རོགས་བྱེད། ཡ་ཀོ་མེན་ཊ་བཞག་རོགས་བྱེད་ར། ཨ་ནི། ད་མགྱོགས་པོ་བྱུག་དགོས་རེད་ད་གི་བིག་བོས་ལྟ་དགོས་ར་ཡང་ཉན་འོང་མ་རེད། བིག་བོས་བིག་བོས་བིག་བོས། ཨོ་ཀེ། ཨོ་ད་ངེད་ཀྱི་ཁོ་ལ་ཨའི་བྲོ་བཟོས་ཡིན། ཁོ་ཅི་ཨའི་བྲོ་ཞེ་དྲག་ཡོད་མ་རེད་ད། དེ་ཁྱོད་ཚོ་ལྟ་ད་ཁྱོད་ཚོ་ལྟ་ལ། བསྟན་ཡོད་མ་རེད་ད་བསྟན་ཡོད་མ་རེད་ད། རྗེས་ལ་རི་བིའུ་བྱེད། ཨོ་ཀེ། ད་འདི་ཡོད་ཆུང་ཆུང་ཡོད་དེ་ཡ། དཀའ་ལས་འདུག་དེ་སུ་ཡ། ཁ་དེ་ཆག་རེད། མ་རེད་མ་རེད་ད་ག་རང་རེད། བྲོ་ཆུང་ཆུང་རེད། བྲ་ཤི་ལང་ཚོ་བོད་སྐད་ག་ལེ་ར་བས། ག་ལེ། བུ་རུ་ཤི། བུ་རུ་ཤི། ངས་འདི་ད་ཡག་པོ་དཔེ་བྱུག་དེ་སྐོར་ཡིན། ཨའི་བྲོ་ད་ཡག་པོ་ཞིག་བྱུག་གོ། ཁྱོད་པུ་ཇ་མེམ་དགའ་བོ་ལས་སོ། པུ་ཇ་མེམ་ང་ཡང་དགའ་བོ་ཡོད་ར། བིག་བོས་ན། མོ་དང་ང་གཉིས་འདིར་དང་། ཛོ་ཌི་ཡེག་སའིན་གཅིག་པ་རེད་ད། པའི་སིས། ཨ་ལེ། ང་གཉིས་རྩེད་མང་པོ་བི་ཤོ་གོར་དུ་བིག་བོས་ལྟ་ར། ངས་གཅིག་ལ་སཔོར་ཊི་སྤྲད་ཁོ་ཡི་མ་རེད་མ་རེད་མ་རེད་ལབ་ཡོད་རེད་ཡ། ཁ་ཅིག་ན་ནོ་ཨོཕ་ཀོར་སི་མོ་སྔོན་མ་འདི་མ་ནི་ཤ་འགྲོ་སཔོར་ཊི་སྤྲད་བར་ད་ང་ནའོ་ཧའོ་འགྲོ་བར་དུ་སོང་ངས་སི་ཊར་ཊིང་ཧོར་ལ་ཟེར། བུ་མོ་འདི་དཔེ་ཁ་ང་མ་ནི་ཤ་ག་རེ་ཅིག་ཡག་པོ་མཐོང་གོ་ལབ་ན་ཡ་ཁ་ཅིག་ལབ་ན། ཇོག་ཚ་ཚ་ཅིག་ཕ་ལར་ཊི་སྔོན་མ་ཀ་པིལ་ཤར་མ་ཤོ་ལས་ས་ཡ་མོ་ཚར་ཅིག་ཁྱོད་ཚོ་ཧ་གོ་གི་ན་ཡ་ཀ་པིལ་ཤར་མ་ག་ཅིག་ཤོ་ལ་སླེབས་ད། ཊིག་ཊོག་ག་རེ་མོ་ཡ། ཨ་ནི་དེ་དུས་ང་ཕར་སི་ཊི་ཊའིམ་མཐོང་ར་མོ་ལ་ཡ། དེ་ནས་ཡག་པོ་མཐོང་ཡག་པོ་མཐོང་སོང་། ཨ་རེ་བུ་མོ་དཔེ་ཧར་ཌི་སོ་བྱོས་ར། ཧར་ཌི་སོ་ན་གང་ཡིན་དུ་ཡིན་གྱི་ཨེན་ཊར་ཊེན་མེན་ཊི་ཡོད་ཞེས་ར། ཡིན་པ་ཡིན་ནས་དཀྲུག་ཤིང་འགྲོ་ལངས་འདི་བྱེད་དོ། ཨོ་འདི་ལས་ཨོ་བུ་མོ་ད་བུ་མོ་ཡིན་ནས་རེད་བུ་ཡིན་ནས་རེད་དཀྲུག་ཤིང་ལངས་ཡག་པོ་མཐོང་མི་འདུག་ཨ་མང་ཅིག་ད་བིག་བོས་རྫུན་མ་རེད་དྲན་གོ་རེད་ཨ། ཁྱེད་ཚོ་ལྟ་ད་ནི་ཧ་གོ་ར། བིག་བོས་ད་ར་དེ་ལའིཕ་ལེ་སན་དཔེ་མང་པོ་རག་གི་འདུག་ད་དངོས་གནས་ལས་ར། ད་དེ་ད་ཡར་དུ་སུ་སུ་ར། སོ་སོ་ལ་ལག་པ་རེད་ཡ། ཁ་ཤས་དཔེ་སྡུག་པ་ལྟ་ཡ་ཡོད་རེད། དཔེ་ཡག་པོ་ལྟ་ང་འཕྲོད་ན་ཡག་པོ་ལྟ་ཡ་ཡོད་རེད་རང་སོ་སོ། ཁ་ཤས་ཡང་དཀྲུག་པ་རྒྱག་ད་དེ་གེམ་ཆེད་དུ་རྒྱག་དུ་གང་ཙམ་ཀྱག་ཀྱག་བྱེད་ནི་ཡོད་ཨ། དེ་ལྟ་སོ་སོ་ཧ་གོ་ཡ་རེད་ད་ཡ། མི་གསར་པ་ལྟ་མཁན་ན་ཨ་ཆོ་མེད་གི་དཀྲུག་པ་རྒྱག་དུ་དྲན་གི་དྲན་ཡོད་ཨ། ཨ་བི་ན་ཤུ་ན་གང་ཙམ་དཀྲུག་པ་རྒྱག་དུ་ཨ། དཀྲུག་པ་རྒྱབ་གེམ་དེ་ཨིན་ཊེ་རེ་སི་ཊིང་སོ་སོ་རེད་ཅེས་དུ་ཡ། སྤྱི་ཚོགས་འགྲོ་སྟངས་རེད་འདུག་ད་དཀྲུག་པ་འགྲོ་རྒྱག་བྱེད་ན་ཡང་མི་འདུག་ཨ་ཊེན་ཤན་ཡག་འགྲིག་ད། འདི་ལྟར་རེད་འོང་། ཨང་འགྲོ། ད་ང་འདི་ཟ་ཚུལ་ལ་སུ་པ་རི་རེད་ལོ་མི་ཊར་སུ་པ་རི། ང་ག་དུས་ནས་དགོང་དག་མ་ཉལ་བར་ཟ་ཡོད་ཨ། དང་པོ་ཁོང་ཚོ་ཨ་བྷི་ཤེག་དང་དེ་ཨ་བི་ནཱཤ་དང་དེ་ཐོན་ས། ཅེག་ད་ཁོང་ཚོ་ཇི་ཡ་ལ་ཡི་བུ་མོ་དེ་ཡོད་འོ་དེ་མོ་གཅིག་པུ་ལྷག་བསྡད་ད། དང་པོ་ཕ་མ་ཡིན་སུ་མ་ཡིན། ཨའི་སོ་ལེ་ཊི་བྱས་བསྡད་དེ། ཇི་ཡ་ལ་བུ་མོ་དཔེ་བརྗེད་དུ་གི་ཧར་སོ་དཔེ་དེ་བུ་མོ་ཡ། ཞེ་དྲག་ཡིད་ཆེས་བྱེད་ས་ལའིག་མེད་གི་ཡོད་འགྲོ་ཞུ་ཡ། ད་དགོན་དུ་ལོ་ཁྱོད་ཚོ་བོར་བྱས་ཡོད་ན་ཡ་བིག་བོས་སྐད་ཆ་མང་དྲགས་ཤི་ཡ། ཁྱོད་ཚོ་མ་ལྟ་མཁན་འདྲ་ཡོད་སྲིད་པ་ར། ལྟ་མཁན་ཡོད་སྲིད་པ་ར་ལྟ་མཁན་ཚོ་ཡང་བེད། ཨིན་ཊེ་རེ་སི་ཊི་ལེན་ཉན་བསྡད་ཅིག་གུ་ཅི་མ་ལ་མོ། Oh my god. ངས་ད་བེད་སྙིང་རྗེ་མཐོང་བ་ཞིག་ཁྱེར། ཨ་ནི། ཨ་ནི་ལ་ད། ཁྱོད་UFC་མང་པོ་དགའ་ལྟ་གི་ཡོད་ཡ། UFC་ཕའི་ཊར་སུ་རེད་ཁྱོད་ཀྱི་ཕེ་ཝ་རི་ཊི། ཀུ་ཅི་ད། UFC་ལྟ་གི་མ་ན། ངས་སྔོན་མ་ཡི་ལ་ཚན་པ་ཡོད། UFC་སི་པོར་ཊི་གེམ་ག་རེ་ཡིན་ན་དགའ་མེད་ལན། ང་ག་རེ་དགའ་རུང་ལབ་ད། ང་མང་ཤོས་ག་རེ་བལྟས་འདུག་པབ་ལིག་ལབ་ད། ང་ག་རེ་ག་རེ་བལྟས་འདུག་ལབ་ད། ང་ག་རེ་ལ་དགའ་ཡ་ལབ། ཁྱོད་ད་དེ་མ་ག་ས། UFC། ཨ་ནི་གཞན་པ། UFC་ཨེན་ཌི་མང་པོ་ལྟ་བར་ཁོ་ཡ། ཨ་ནི་གཞན་པ་ག་རེ་བལྟས་འདུག་བོག་སིང་ལྟ་གི་མི་འདུག་སི་པོར་ཊི་གེམ་ཁྱེད་རང་ཚང་མ་དགའ་བོ་ཡ་མ་ཤི་ང་དགའ་བོ་མེད། ཁྱེད་རང་ཚང་མ་ལྟ་གི་ཡ་མ་ཤི། ཚང་མ་ད་གང་ཞིག་ཡ། མང་ཆེ་ད། དེ་བོ་མི་འདུག་ཡ། ཤར་དཔེ་ལེན་པོ་དེ་ཡོད་ཁྱོད་ལ་དེ་དེ། ངའི་ཤར་གྱོན། ཁོ་ཤར་གྱོན་ད་ཡ། ཟའོ་ས་སྐྱར་ད་སིལ་ད་ལྟ་ཡ་དེ་དེ་ཁར་ས་ལེ་བེལ་པ་རའི་སི་ཊེག་པའི་ལྐོག་མེ་ཡ། དེ་མོ་སྤུན་ཀྱག་བུ་མོ་སླེབས་ཁ་སང་དེ་ལ་ཡ་སྙིང་རྗེ། ང་ལ་གིཕ་ཊི་ཁྱེར་སླེབས་འདུག་ར། དེ་བཞིན་ལྷ་མོ་ལགས་ཁྱེད་རང་ལྟ་གི་ཡོད་ན་སྙིང་ཐག་པ་ཐུགས་རྗེ་ཆེ། གཞན་པ་མི་གཞན་པ་གིས་ཉོ་གི་འདུག་སོང་ཞེ་དྲག་དགའ་གི་མེད་ནམ་རྒྱུན་ཡ། ནས་མོ་གི་ངོ་ནས་དཔེ་གནང་རོགས་ཨ་མ་མ། ཁྱེད་ནང་འགྲོ་ས། ང་འདི་དཔེ་དགའ་ཡ། ཌེ་སིང་སེན་སི་འགྲོ་དེ་ཞུ་ཞུ་མེད་ཡ། ཕེ་ཤན་འགྲོ་ཨིན་འགྲོ་མེད་ར་ཡིན་ཡིན་པ་ཡིན་ནས། ཨིན་འདྲ་འགྲོ་གྱོན་ངེས་གྲོས་དེ་གྱོན་ན་གྱོན་རག་ར་སྐྱིའུ་དོ། ཨིན་ཚུ་དེ་ང་དཔེ་དགའ་ཡ། H&M་རེད། H&M་རོ། དེང་སང་ཡང་H&M་དུག་ལོག་ཚང་མ་རྫུན་མ་ལས་ཀྱི་འདུག་ད། ན་གསར་རྙིང་རེད་དེ། ངོ་བ་ནི། གཅིག་པ་གཅིག་རྐྱང་། ང་ར་ད་སྔོན་མ་འགྲོ་ན་ཏིས་ཨོས་རག་གི་ཡ། དེང་སང་ཡ། ཚར་གཅིག་གྱོན་ཚར་རྗེས་ལ་ཡ་དུག་ལོག་ཨ་སི་ལི་རུབ་བསྟན་ཆོ། ཆུ་ནང་སྦངས་དེ་ཅིག་ཀ་ལར་ཚོན་མདོག་ལོག་འགྲོ་ཡ་འདུག་ད། རྫུན་མ་ལས་འདུག་ད། ཆུ་ནང་ཆུ་ཆང་སྦངས་དེ་ཀ་ལར་ཕུད་འདུག་འདུག་ད་ཡིན་སྲིད། འདི་ལས། ཉི་མ་ཏིས་ཨོ་རི་ཇི་ནལ་ལི་གི་ཡ་ཡག་པོ། ཡ་ཡ་ཡ། འདི་རེད་ཟེར་རྒྱུ་ཆ་སོ་སོ་ལྟ་སྟངས་རག་ལས་ཟེར་ཚིག་ད་ཡ། སོ་སོ་ཡག་པོ་ལྟ་ཐུབ་ན་ཡག་པོ་རག་ཡོད་འདུག་ད། ཤན་ཏན་ཏན་མ་རེད་རོ། H&M ནང་འཛུལ་ཚར་ན་མི་འདི་ཡིད་ཆེས་བྱེད་འོ་ར། ཡིད་ཆེས་ལའིཀ་རག་འོ་ར་མ་རེད། ད་མོ་མེག་ཨབ་ག་འདྲ་བྱས་ཡོད་མེད་ཧ་མ་སོང་ར། ད་ཁ་ཆེར་མ་བྱས་ན་ང་མ་རི་ཀོ་འགྲོ་ཟེར་ལ་ནི་མོ་ལ་ལྟ་ངེས་ཀྱི་རེ་བ་འདྲ་བོ་ཡིན། མ་རི་ཀོ་ཁ་ཆེར་སྙིང་རྗེ་མོ་འདུག་ཨ། མ་རི་ཀོ་འགྲོ་ཆ་ན་འགྲིག་ས་ཁྱོད་ཐོབ་རེད་ད་ཆེ་ལེན་ཇི་ཞུ་ཨ། ད་རིང་། ཝའོ། དེ་འདྲའི་སྙིང་རྗེ་མོ་མཐོང་གི་རེད་བསམ་མ་སོང་ང་ཡ། ངས་ལབ་སོང་། ཡོད་རེད་ལེ་ང་། ང་བུ་མོ་ཚོ་འགྲོ་ན་ཁྱོ་ག་རག་ས་རེད། རག་གི་རག་གི། ག་ཚོད་རག་ས་རེད། ཁ་ལོ་ག་ཚོད་རག་གི། ག་ཚོད་དགོས་འདུག་ཁྱོད་ལ། ཁ་ལོ། ཁྱོ། མིན་སི་ཁ་ལོ་རེད་ད། ཨེ་འདྲ་འགྲོ་ད་ཅེ་ལེན་ཇི་བྱས་ཅེ་ན་ག་ཚོད་རག་ས་རེད། ཉི་མ་གཅིག་ནང་། ང་མཛེས་མ་ཆེ་རེད་ད། ང་མཛེས་མ་ཆེ་རེད་ད་དངོས་གནས་འོར་ལྟ་ལོ། ཁྱོད་རང་ཚོ་མང་ཆེ་བ་ད་མཛེས་ཆེ་རེད་ད། 100%། སུ་གང་ཅིག་ལ་ཨོ་ཕེན་བྱེད་མི་འདུག་ཡང་ངའི་སྐད་ཆ་དེ་ཡང་ཚིག་ལས་དེ་མཐོ་དམན་ཤོར་གི་འདུག་དེང་སང་ཡང་། ད་ག་ཆོབ་ལ་ལ་ཡིན་ད། ཚར་རེད། This good. དེ་ལིབ་སི་ཊིག་བྱུག་དགོས་འདུག་བ། མིན་དེ། ང་ཚོ་སྔོན་མ་མེག་ཨབ་ལ་སོང་ན་ཡང་ལིབ་སི་ཊིག་རེད། That's it. That's that. ད་ཁྱོད་རང་གི་མེག་ཨབ་ཨིན་འདྲ་བྱུག་རེད། ང་གལ་སྲིད་དེ་ད་ལྟ་ཊ་ཕིག་དེ་བ་ལ་ལག་པ་འགྲོ་བརྡབ་ག་འགྲོ། ཊེན་ནང་རེལ་ཝེ་སི་ཊེ་ཤན་དེ་བ་འགྲོ་ཨིན་ཆེ་ནི་མི་འདུག་མི་ཚང་མ་གི་སྦ་ཁུག་ནས་སྒོར་མོ་100་བཏོན་ཡོད་གི་ཨིན་འདྲ་ལའིཀ་ཨིན་འདྲ་བཟོ་བར་ད། སྒོར་མོ་10་20་ལ་ཕངས་སྣང་བྱེད་མི་དགོས་ཡ། ཁ་ཆེ། མེག་ཨབ་ལ་སམ་ང་ཁ་ཐུག་ཏི་སི་ལི་ཆི་ད། ཁ་ལི་ཆི་ད། ཁ་འདྲ། ལི་ཆི་ད། ཡག་པོ་ཅིག་ཤེས། མེག་ཨབ་ལ་སམ་ཁ་ཐུག་ཤོན་ལ་ད། ཉི་མ་སློབ་གྲྭ་ཚོ་ཡང་ང་ཚོ་ཞེ་དྲག་པོ་ར། འོན་ཏེ་ཚོ་ལ། ལ་སམ་ད་ཉི་སློབ་གྲྭ་ཚོ་ལ་ངེས་ད། ང་ཚོ་མེག་ཨབ་མང་པོ་བྱུག་ཡ། ཟ་མ་ཟ་མ་ཞུ་བ་ཡ། ཁྱེད་ལ་ས་རྒྱ་གར་ཆང་ས་གཅིག་ལ་འགྲོ་གི་འགྲོ་ཅི་ཡ། རྒྱ་གར་ཆང་ས་ལ་སྐྱེ་དམན་དེ་ཚོ་མེག་ཨབ་ག་འདྲ་བྱུག་འདུག་འོང་ནི་འགྲོ། གཅིག་པ་གཅིག་རྐྱང་། དེ་ངེད་ཀྱི་ཇ་ཆིག་དང་། ངེད་ཇ་ཆིག་དང་ང་ད་ལྟ་ཀེམ་ར་ལྟ་གི་མི་འདུག་ང་ལ་སར་པ་རའི་སི་སྤྲད་འོས་འདུག་ཁྱོད་ར་ཡ། ཝའོ་ལབ་འགྲོ་ཡ། ད་ད་རེས་ལྟད་མོ་དེ་ཧོབ་ཕུ་ལི་ཁྱེད་ཚོ་ལ་གནང་འགྲོ་ཡོད་རེད་དྲན་གྱི་འདུག་ཨ་ནི་ཁྱེད་ཚོ་ག་པར་སྡོད་ནས་སེམས་པ་བཟང་པོ་བྱེད། མི་ལ་གནོད་མ་སྐྱེལ། ར། ད་འདི་ག་རེ་གི་ཌེན་ཇར་སི། དེ་སྐོར་མིག་བཙུམ། ཁ་ཆེ་རེ་མ་སི་ཀ་ར་བྱུག་ར། མིག་ཕྱེ་ལ་མིག་བལྟ། ཅ་སིང་ལ་ཤུགས་རྒྱག་དུ་བ་ཅིག་མིག་ད་ནི་མོ་ཅིག་མེག་ཨབ་དེ་སིམ་པལ་ཡིན་ལ་ཡོད་དུ་ར། ད་མེག་ཨབ་ཌི་ཊེལ་ཁ་ལོར་ད། བེད་ཁོར་ཀམ་པི་ལིཊ་མེག་ཨབ་ཚོ་ན་དེ་ཁ་ད་འདོད་མང་པོ་ཡོད་ར་ཆོས། ཡོད་ཀྱི་ར་ང་ཧང་མེད། ནོ། ཡོད་རེད་བུ་མོ་དེ་ཚོ་བ་ཆི་མེག་ཨབ། ཕོ་ལེ་བ་འདུག་ནོ་ར། ནོ་ར། ཡག་ག་ཆ་དང་ཚོ་ར། ཞེ་མོ་བུ་མོ་མི་ཚེ་ལེན་ཡང་འདོད་དུ་ཤེས་ཀྱི་བ། ཆུ་ར་ཆུ་མང་ལ་མང་བ་ར་ཙ་ར་ཙ་ར། འདི་ལ་ང་རང་ཧ་གོ་མེད་ལས་འདི། ཁྱེད་ལ་བྱུག་གི་འདུག་ཚོ་ཚང་མ་ང་བྱུག་གི་མེད་ཨ་ཡ། But still ཡང་ཁ་ཤས་བྱུག་དང་མ་ཉི་མ་རྟག་པར་དུ་up to date། ཡུ་ཊུབ་པར་མང་ཆེ་འདྲ་བྱུག་དང་། ཚང་མ་ཅིག་ལོགས་ཀ་ལོགས་ཀ་ཚང་མ་ཡ་ཨིན་ཊ་རེ་སི་ཊི་ལོགས་ཀ་ལོགས་ཀ་ཁ་ཤས། གདོང་པ་ཁྲོང་འགྲོ་གི་རེད་ནི་མོ་ཆུ་དུ་ན། མི་སྲིད་ད། ཉི་མ་རྟག་པར་ཆུ་ན། ཤམ་ཏུ་ཁྲོང་འགྲོ་གི་རེད། of course ཁེ་མི་ཀལ་ཡོད་ནང་ལ་ཡ། ཞེས་པ་ལ། ཁ་ཤས་ཨིན་ཊ་རེ་སི་ཊི་རེད་ཁ་ཤས་ད་སྐྲ་དཔེ་ཡ་ལོ། Oh my God. ད་ང་ཁོ་ཅིག་མེ་ཀབ་བྱུག་ཚར་ཡིན། ད་ངས་ཁྱེད་ཚོ་ལ་བསྟན་དགོས་ར། བུ་མོ་འགྲོ། གལ་སྲིད་མོ་གི་བུ་མོ་འགྲོ་བཟོས་ན་བ་ལ་བྱས་ན་སྐྱོ་ར་བྱེད་ར། བུ་མོ་འགྲོ་མེད་ན་ཌིས་ལའིཀ་སྤྲད་རོགས་བྱེད། བུ་མོ་འགྲོ་བཟོས་ན་ལའིཀ་གང་མང་མང་ད་ལྟ་བ་ར། ང་གིས་ཇཇ་བྱེད་ཀྱི་རེད། ཁྱེད་ཚོས་ཇཇ་བྱེད་རོགས་བྱེད། དང་། One, two, three. ད་ད། ཏིས་ཀོ། ཏིས་ཀོ་ཏིས་ཀོ། དང་། Oh my God. ཇ་པ་ནིས་གི་དུས་ཡོ། སྙིང་རྗེ་མོ་ཆགས་ད་དེ་ངའི་ད་བེག་ཁོ་སྙིང་རྗེ་ཐོན་ཏེ། ཁར་ས་བོད་པའི་སྙིང་རྗེ་མོ་ཅི་མི་འདུག་གི་ཡོད་ཤེས་གི་དེ་འགྲོ་གདོང་འདྲེ་འདྲེ་བོ་བར་ཨིན་ཌོ་ཤན་འགྲོ་ན་མི་ཚོ་ཞེ་སར་དང་། སྙིང་རྗེ་མོ་འདུག་ཁྱོད་ཚོ་ཆེ་ན་སྐྱོ་རུ་བྱེད་ར། ཀྱེ་དེ་བུ་མོ་ངའི་འགྲོ་ཡོད་དེ་སྙིང་རྗེ་ཐོན་གི་འདུག་ར། བུ་མོ་འགྲོ་ཆེ། Oh my God. ང་རང་ཧང་སང་ཡི་འདུག་གི་མེ་ཀབ་ཨིན་ཌི་ཡ་པོ་བྱུག་ཤི་དེ། ད་བརྗོད་ལོང་བ་བརྗོད། དེ་དེ་བ་བ། ཨོ་ནི། ཨ་ནི། ཏིས་ཀོ་ཏན་ཏི་ཤ་ལ་ཏིས། Oh my God. Seriously. I love you. ད་ང་རང་ང་རང་བུ་མོ་ཨ་ཅི་ཁྱེད་རང་ནི་ཁྱེད་རང་ཉང་ཉང་རེད། ཅིག་ཊ་རའི་བྱེད་ཨ། ནི་ཏིས་ཀོ་ཏིས་ཀོ། ཏིས་ཀོ་མོ་དོག་ལོ་ཁི་ལི་རེད་ངས་ཊ་རའི་བྱེད་ཨ། Oh my goodness. མེ་ཀབ་ཡག་པོ་ཡག་པོ་ལོག་རེད། ཁོར་སྐྱོད་ཤུ་ཀྱི་གདོང་པ་རྫུན་མ་འགྲོ་འདུག་གི་ཇ་པ་ནིས་ཀྱི་བུ་མོ་འགྲོ་ཚོས། དེ་ངས་ལ་སོ་ངས་མཛེས་མ་བྱེད་ཀྱི་རེད་ལ། ད་མུ་ཤི་ཏུ་ཀོ་ཚིམ་ད་ད་ཉག་སེ། འདི་ཤེབ་བྱས་ཀྱི་ན་ཉག་སེ། सब कुछ छोड़ के जाएगा ना, ठोको तो ལ་སོ་རེད་ལེ། འདི་ཀྱང་ཤོང་བ་རེད་དེ། ག་འདྲ། རེད་མ་རེད། འདི་རེད། ད་དེ་ཕའི་ནལ་ལུག་ཁོ་ཨ་ཅི་ད་ངོ་ཤེས་ས་རེད། ཁོ་བུ་རེད་ལ་ན་ཧ་གོ་ས་མ་ར། བེད་ཁོ་རང་ངའི་ད་བེད་སྙིང་རྗེ་ཡ་མཐོང་དུ་ཤི་རྒྱ་བ། ཁོ་བུ་མོ་འདྲ་མཐོང་ཡི་མི་འདུག་ག་ས་ད་ད། ཏིས་ཀོ་ད་ཁྱེད་ཨོ་ཝར་ཨེག་ཊིང་བྱེད་རེད་འདུག་ཏིས་ཀོ་ད་ཡི་ཤ་ད། Oh my God. ཨ་ནི། ཨ་ནི་ཀི་སུ་མི་འདུག་མཱ་སི་ཁ་ཅིག་གྱོན་ལ་ནི་འདི་སབ་ཀྱི་དང་འོ་འདི་ཡ། འདི་མེད་ན་ཡང་ཨ་ནི་ཏོ། འོ་ན་འོ་ར། ཡོད་སྙིང་རྗེ་མོ་མཐོང་འགྲིག་རེད་ཏོ་ཤི་བུ་མོ། ཨེ་འདི་ཤ་ཏིས་ཀོ། བུ་མོ་མཛེས་མ་འདུག་ཡ་འོ་འགྲོ་མཐོང་ཨ་རེད། ད་ངའི་ཨའི་བྲོ་ཡག་པོ་བྱུག་ད། ཨོ་སི་བྱུག་ད། ལ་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 ལ། དེ་སྐྲ་ཙམ་དང་ཉག་སེ། Oh my goodness. Okay. Okay. Wow. ཧ་ཡོ། She's nice. ད་ད། Oh my God. ཀྱེ་ད། ཨང་ཀལ་ཚོ་འདྲ་མི་འདུག་བས། མེ་སེ་ཇི་མ་ལེ་མེ་སེ་ཇི་མ་ལེ་ཡ། བུ་ཡ་རབས་ཀྱི་ཨིན་སི་ཊ་གྷ་རམ་ནས་བས། ཡོད་ད་ཡ་ཁ་ཤས་ཡ། ཨ་ནི། མེ་སེ་ཇི་མ་བཏང་ལོ། ཡ་བུ་ཡ་རབས་འདི་ཐོར་ཡ་བུ་ཡ་རབས་ཚ་ཏོག་ཐོར་ཡ། མེ་སེ་ཇི་ཁྲི་ལེ་ཁྲི་ཁ་རོ་མ་ཁ་ལོར་ད། ཨ་ནི་ད་ག་རང་ཡིན་ང་ཚོ་དེ་ཁོ་མེ་ཀབ་ཡོད་བྱུག་གི་བྲོས་དེ་ལ་ས་འོ་དེ་ངས་བྱུག་པ། ऐसा कुछ नहीं है भाई। ठीक है, मेकअप ཡོད་ཚོགས་ཆུ་མོ་ཡོད། དངོས་གནས་ཁོ་རང་བུ་མོ་ཡོད། ད་ཁྱེད་ཚོ་ག་འདྲ་ཁོ་ཇི་ངེད་ཀྱི་མེ་ཀབ་ག་འདྲ་ཡག་པོ་བྱུག་སེ་ཁྱེད་ཚོ་གི་སྣང་བ་འགྲོ་ཡིན་ན་ཀོ་མེན་ཊི་བཞག་རོགས་གྱིས། ཨ་ནི་དེ་རིང་གི་ཇི་ངེད་ཐུང་དེ་ཁྱེད་ཚོ་སྣང་བ་འགྲོ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཡིན་གཅིག་མིན་གཅིག་ཨ་ནི་ཡ་ཨ་ནི་བུ་ཡ་རབས་ལ་རྒྱབ་སྐྱོར་མུ་མཐུད་གནང་རོགས་གྱིས། ཁྱེད་ཚོ་རྒྱབ་སྐྱོར་ཡོད་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ། མུ་མཐུད་ནས། ཡ་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་བྱེད། ཨ་ནི། ཨ་ནི་ད་ག་རང་ཡིན། ཨ་ནི་དེ་རིང་བརྙན་ཐུང་ད་ག་རང་ཡིན། ཨ་ནི་ཁྱོད་ཚོ་ཚང་མ་ཡག་པོ་བྱས་ནས་བཞུགས། སྐྱིད་པོ་བྱས་ནས་བཞུགས། Okay, bye bye. Bye.